སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་26་དང་། ཕྱི་ལོ་2025་ལོའི་ཟླ་བ་4་པའི་ཚེས་24་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་བོད་དང་བོད་མིའི་མགྲིན་ཚབ་ཅེས་པའི་ཕྱག་དེབ་སྐོར་གྱི་དྲ་ཐོག་བགྲོ་གླེང་ཚོགས་འདུར་མཉམ་ཞུགས་གནང་བའི་སྐོར་དང་། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཧི་མ་ཅལ་མངའ་གཞུང་གི་མཐོ་རིམ་ལས་བྱེད་རྣམས་དང་ལྷན་དུ་ས་ཆ་བོགས་གཏོང་དང་བསྐྱར་གསོའི་གནད་དོན་ཐོག་ལ་བཀའ་བསྡུར་གནང་བའི་སྐོར། སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་རྣམ་གཉིས་ནས་རྒྱ་གར་བྱང་ཤར་ཁུལ་དུ་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་གནང་བཞིན་པའི་སྐོར། ཤེས་རིག་ལས་ཁུངས་ནས་ཨ་རིའི་བོད་མིའི་སློབ་ཡོན་གྱི་མི་འགྲོ་འདེམས་སྒྲུག་ཆེད་སྔོན་འགྲོའི་ཡིག་རྒྱུགས་གོ་སྒྲིག་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་23་རེས་གཟའ་ལྷག་པའི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ་Voice for the Voiceless་ཞེས་བོད་དང་བོད་མིའི་མགྲིན་ཚབ་ཅེས་པའི་ཕྱག་དེབ་སྐོར་གྱི་དྲ་ཐོག་བགྲོ་གླེང་ཚོགས་འདུར་མཉམ་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། དེ་ཡང་Foundation for Non-Violent Alternatives་ཞེས་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཚེ་མེད་ཞི་བའི་དགེ་རྩ་ཚོགས་པས་གོ་སྒྲིག་གནང་བའི་དྲ་ཐོག་བགྲོ་གླེང་འདིའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་དང་བོད་མིའི་མགྲིན་ཚབ་ཅེས་པའི་ཕྱག་དེབ་འདི་ཉིད་རྩོམ་སྒྲིག་པ་དང་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་ནང་བཞིན་གཙོ་སྐྱོང་གནང་མཁན་རྒྱ་གར་གཞུང་ཚབ་ཟུར་པ་སྐུ་ཞབས་དི་ལིབ་སི་ནྷ་ལགས་ཀྱིས་གཙོས་པའི་ཕྱི་ནང་གི་ཚོགས་བཅར་བ་བརྒྱ་ཕྲག་བརྒལ་བར་དྲ་ལམ་བརྒྱུད་མཉམ་ཞུགས་གནང་ཡོད་པ་རེད། བགྲོ་གླེང་འདིའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གང་ཉིད་ཀྱི་ཆོས་ཕྱོགས་ཀྱི་ལྟ་གྲུབ་དེ་བཞིན་དེང་དུས་ཀྱི་ཆབ་སྲིད་ལ་སོགས་དངོས་ཡོད་གནས་ལུགས་དང་མཐུན་པའི་སྒོ་ནས་བོད་ཙམ་མ་ཡིན་པར་འགྲོ་བ་སྤྱིའི་བདེ་དོན་ལ་སྨན་པའི་ཐབས་ལམ་གསལ་མཛད་གནང་ཡོད་པ་གསུངས་འདུག། ཧི་མ་ཅལ་མངའ་སྡེའི་ནང་གནས་སྡོད་བོད་མི་ཚོར་འཕྲད་བཞིན་པའི་ས་ཆ་བོགས་གཏོང་དང་བསྐྱར་གསོའི་ཡིག་ཆའི་སྐོར་དང་འབྲེལ། ཁ་སང་ཕྱི་ཚེས་23་རེས་གཟའ་ལྷག་པའི་ཉིན་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་པྲ་བོདྷ་སག་སེ་ན་མཆོག་གིས་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་ཅིང་། ཚོགས་འདུ་དེའི་ཐོག་ལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཕེབས་ཞུགས་གནང་འདུག། སིམ་ལར་སྐོང་ཚོགས་གནང་བའི་ཚོགས་འདུ་འདི་བཞིན་ཉེ་ལམ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སིམ་ལར་འཚམས་གཟིགས་སུ་ཕེབས་སྐབས་འབྲེལ་ཡོད་དཔོན་རིགས་རྣམས་ལ་ཧི་མ་ཅལ་མངའ་སྡེའི་ནང་གནས་སྡོད་བོད་མི་ཚོར་འཕྲད་བཞིན་པའི་ས་ཆ་བོགས་གཏོང་དང་བསྐྱར་གསོའི་ཡིག་ཆའི་དཀའ་ངལ་སེལ་ཐབས་སྐོར་ལ་བཀའ་བསྡུར་བྱུང་བ་དེའི་མཇུག་སྐྱོང་གི་ཚོགས་འདུ་ཞིག་ཆགས་ཡོད་པ་དང་། ད་ཐེངས་ཀྱི་ཚོགས་འདུ་འདིའི་ཐོག་ལ་ས་ཆ་བོགས་གཏོང་དང་བསྐྱར་གསོའི་གནད་དོན་ཐོག་ལ་བཀའ་བསྡུར་གྱིས་མངའ་གཞུང་གི་བློན་ཆེན་རྣམ་པར་མཐའ་མའི་བཀའ་འཁྲོལ་བཅས་འཆམ་འབུལ་ཞུ་རྒྱུའི་ཐག་གཅོད་བྱུང་འདུག། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་པྲ་བོདྷ་སག་སེ་ན་མཆོག་དབུ་བཞུགས་ཡོད་པའི་ཚོགས་འདུ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་། ཧི་མ་ཅལ་མངའ་སྡེའི་གཞུང་གི་ཤིང་ནགས་ལས་ཁུངས་ཀྱི་སྤྱི་ཁྱབ་དྲུང་ཆེ་ལས་འཕར་སྐུ་ཞབས་ཀམ་ལེཤ་ཀུ་མར་ལགས། མངའ་སྡེའི་གྲོང་ཁྱེར་ཡར་རྒྱས་ལས་ཁུངས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་དི་ཝེཤ་ཀུ་མར་ལགས། མངའ་སྡེའི་ཁྲལ་བསྡུ་ལས་ཁུངས་ཀྱི་དྲུང་འཕར་སྐུ་ཞབས་བལ་ཝན་ཅན་ལགས་སོགས་ལྷན་ཞུགས་གནང་འདུག། གཞན་ཡང་ཚོགས་འདུའི་ཐོག་ལ་ནང་སྲིད་དྲུང་ཆེ་དང་ལྷན་དུ་སིམ་སྤྱིའི་ལས་འཁྱུར་ཚེ་དབང་ཕུན་ཚོགས་ལགས་དང་སིམ་སྤྱི་གསར་པ་ལྷག་པ་ཚེ་རིང་ལགས། ནང་སྲིད་ལས་ཁུངས་ཀྱི་དྲུང་གཞོན་དངོས་གྲུབ་འོད་ཟེར་ལགས་ལྷན་བཅར་ཡོད་པ་རེད་འདུག། བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་རྣམ་གཉིས་ནས་རྒྱ་གར་བྱང་ཤར་ཁུལ་དུ་གཞུང་འབྲེལ་འཚམས་གཟིགས་འགོ་འཛུགས་གནང་ཡོད་པ་བཞིན། གཟའ་འཁོར་འདིའི་རེས་གཟའ་ཟླ་བ་ནས་ལྷག་པ་བར་ས་ལུ་ག་ར་དང་ཨོ་ལ་བ་རི། ཇ་ཡ་གའོན་བཅས་སུ་གཟིགས་སྐོར་འཚམས་གཟིགས་གནང་འདུག། དེ་ཡང་སྤྱི་འཐུས་རྣམ་གཉིས་ནས་ཕྱི་ཚེས་22་རེས་གཟའ་མིག་དམར་ཉིན་ས་ལུ་སྒར་དུ་ཡོད་པའི་སྤྱི་ཁང་ལ་གཟིགས་སྐོར་དང་། བཙུན་དགོན་བྱང་ཆུབ་ཆོས་གླིང་དང་དུས་འཁོར་ལྷ་ཁང་བཅས་སུ་མཆོད་མཇལ། ས་ལུ་སྒར་དུ་གནས་སྡོད་རང་རིགས་མང་ཚོགས་དང་ཐུག་འཕྲད་ཀྱིས་མང་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་དྲན་ཤེས་དགོས་པའི་སྐོར། གཞོན་སྐྱེས་ཚོས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་ངོ་བོ་བཅས་པ་མི་ཉམས་རྒྱུན་འཛིན་དགོས་པའི་ལམ་སྟོན་དང་། ནང་བཞིན་གཉིས་སྨན་དབུ་མའི་ལམ་གྱི་བྱུང་རིམ་དང་གལ་གནད་སྐོར་ལ་གསུང་བཤད་གནང་འདུག། གཞན་ཡང་ཉིན་དེ་ལ་སྤྱི་འཐུས་རྣམ་གཉིས་ནས་ཨེ་ཝམ་གནུབས་ཆེན་གནམ་ལྕགས་བཙུན་དགོན་དང་བཀའ་བརྒྱུད་བོད་སྒར་བཤད་གྲྭར་མཆོད་མཇལ་དང་། ཨོ་ལ་བ་རིར་གནས་སྡོད་བོད་མི་རྣམས་དང་ཐུག་འཕྲད་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གསུང་བཤད་ཡང་གནང་འདུག། དེ་བཞིན་ཁ་སང་ཕྱི་ཚེས་23་རེས་གཟའ་ལྷག་པའི་ཉིན་ལ་སྤྱི་འཐུས་རྣམ་གཉིས་ནས་ཇ་ཡ་གའོན་ས་གནས་མི་མང་ལ་གསུང་བཤད་གནང་སྟེ། འབྲུག་ཡུལ་དུ་ཆེད་ཕེབས་ཀྱིས་ས་མཚམས་སུ་གནས་སྡོད་བོད་མིའི་སྡོད་གནས་དང་ཚོང་ཁང་ཁག་ལ་གཟིགས་སྐོར་གནང་འདུག། གཞི་རྩའི་བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་བཞིན། སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་རྣམ་གཉིས་ནས་མུ་མཐུད་སྤྱི་ཟླ་5་པའི་ཚེས་4་བར་ཀ་སྦུག་དང་སྒང་ཏོག་ར་ཝང་ལ་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཁ་སང་ཕྱི་ཚེས་23་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་སྦེང་ལོར་སོ་སོར་ཕྱི་ལོ་2026་ལོའི་ཨ་རིའི་བོད་མིའི་སློབ་ཡོན་གྱི་མི་འགྲོ་འདེམས་སྒྲུག་ཆེད་སྔོན་འགྲོའི་བོད་ཡིག་དང་དབྱིན་ཇིའི་ཊོ་ཧྥེལ་ཡིག་རྒྱུགས་བཏང་གནང་འདུག། ཐེངས་འདིར་སྔོན་འགྲོའི་ཡིག་རྒྱུགས་ནང་ལ་ཨ་རིའི་བོད་མིའི་སློབ་ཡོན་ཆེད་སྙན་ཞུ་ཕུལ་མཁན་གྲངས་79་ནས་65་དངོས་སུ་ཞུགས་འདུག་ཅིང་། དེའི་ཁོངས་ནས་མི་འགྲོ་30་དྲག་འདེམས་ཀྱིས་སྤྱི་ཟླ་5་པའི་ཚེས་20་དང་21་ཉིན་བཞུགས་སྒར་རྡ་རམ་ས་ལར་དྲི་ལན་བརྒྱུད། མཐའ་མར་མི་འགྲོ་དྲུག་འདེམས་སྒྲུག་གནང་རྒྱུ་རེད་འདུག། སྤྱིར་ཨ་རི་བོད་མིའི་སློབ་ཡོན་ལས་གཞི་འདི་བཞིན་བཙན་བྱོལ་བོད་མིའི་སློབ་ཡོན་ལས་གཞི་ཡོད་པའི་ཁོངས་ནས་ལས་གཞི་གལ་ཆེན་ཞིག་ཆགས་ཀྱི་ཡོད་པ་དང་། ལས་གཞི་འདི་བཞིན་ཨ་རིའི་གཞུང་གི་དཔལ་འབྱོར་མཐུན་འགྱུར་འོག་ལ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་ཨ་རིའི་བོད་ཀྱི་ཐེབས་རྩ་གཉིས་ཟུང་འབྲེལ་ཐོག་འཛིན་སྐྱོང་འགན་འཁུར་ཞུ་བཞིན་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།